བསྐྱར་དུ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་དང་། གུས་པ་སྨན་པ་བྱམས་པ་ངག་ཚེ་ནས། དེ་རིང་གི་བརྗོད་བྱ་ནང་དོན་དེ་གཞང་འབྲུམ་གྱི་སྐོར་ཡིན། དེ་ཡང་གཙོ་བོ་གཞང་འབྲུམ་གྱི་ན་ཚ་དེ་མ་བྱུང་བའི་སྔོན་འགོག་གི་ཐབས་ལམ་ག་རེ་ཡོད་མེད་དང་། དེ་ཡང་གསོ་བ་རིག་པའི་གི་ཐོག་ནས་དེ་ལས་ཐབས་ལམ་ག་རེ་ག་རེ་ཡོད་མེད་སྐོར་ལ་མར་ཞུ་དགོས་བསམ་བསྡད་སོང་། དེ་མ་ཞུས་གོང་ལ་ཐོག་མར་དེ་ལ་བརྗོད་བྱ་ནང་དོན་དེ་གཞང་འབྲུམ་གྱི་སྐོར་དེའི་སྐོར་ལ་ཤེས་དགོས་ཡས་ཀྱི་དོན་དག་དང་མ་སོང་ན་རྒྱུ་མཚན་དང་མ་སོང་ན་དེ་ཞུས་པ་ཡིན་པ་ན། དེ་ཡང་ཨ་ནི་དེ་སྔ་རེད། ཨ་ནི་ད་ལྟའི་ཆ་ལ་རེད། ནད་པ་གཅིག་རེ་གཉིས་རེ་སོ་སོ་ལ་སྒེར་གྱི་ཐོག་ནས་འབྲེལ་བ་བྱེད་དུས་ཙ་ནས་དེ་ཡི་དཀའ་ངལ་ཅིག་ཡོད་པ་དེ་དངོས་སུ་ཨ་ནི་དེ་འདྲའི་གཏམ་བཤད་ཅིག་བྱས་པ་ཡིན་པ་ན་ཏན་ཏན་ཐུགས་ཕན་གསོས་ཡས་ཅིག་དང་། ལྷག་པར་དུ་རྒྱ་གར་གྱི་སྤྱི་ཚོགས་དང་བལ་ཡུལ་གྱི་སྤྱི་ཚོགས་ཙམ་མ་ཡིན་པར་བོད་དང་ཧི་མ་ལ་ཡའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་གཞང་འབྲུམ་གྱི་ན་ཚ་དེ་དཀའ་ངལ་ཅིག་ཡིན་པ་ཧ་གོ་བ་དེ་ལ་བརྟེན་ནས། དཀའ་ངལ་ཅིག་ཡོད་པ་དེ་ལ་བརྟེན་ནས། ཨ་ནི་དཀའ་ངལ་དེ་ཨ་ནི་ཕྱོགས་མང་པོ་ཅིག་ནས་ར་དངོས་ཤུགས་བརྒྱུད་གསུམ་ནས་ཐབས་ལམ་དེ་ག་ལེ་ག་ལེ་ཉུང་དུ་གཏང་དགོས་ཀྱི་ཡོད་ན། ཨ་ནི་གཅིག་ནས་གོ་རྟོགས་དང་མ་བྱུང་སྔོན་འགོག་གི་ཐབས་ལམ་དེ་མར་ཤེས་དགོས་དུས་ཙ་ནས་དེའི་ཐོག་ནས་སོ་སོ་ཆ་ཤས་ལེན་པ་དང་། ལྷག་པར་དུ་ཨ་ནི་རྒྱུན་གཏན་ནས་ཨ་ནི་ཅིག་དེའི་གཞང་འབྲུམ་གྱི་ན་ཚ་ལབ་ན་ན་ཚ་དེ་ངོ་བོ་ག་འདྲ་ཡིན། ག་འདྲས་ཅིག་ལ་ལབ་ཀྱི་ཡོད་མེད་ཧ་མ་གོ་མཁན། ལྷག་པར་དུ་དེའི་སྔོན་འགོག་གི་ནས་ཐབས་ལམ་ག་རེ་ག་རེ་ཡོད་མེད་ཧ་མ་གོ་མཁན། གསུམ་ནས་གཞང་འབྲུམ་གྱི་ན་ཚ་བྱུང་བ་ཡིན་པ་ན་ད་དེ་ལ་བཅོས་ཐབས་ག་རེ་ཡོད་འགྲོ། སྔོན་འགོག་ག་རེ་བྱེད་དགོས་ཡོད་འགྲོ། དེ་ཡི་ད་དུང་ཉེན་ཁ་དང་མ་སོང་ན་ཆུང་དུ་ག་རེ་གཏང་དགོས་ཀྱི་ཡོད་མེད་སྐོར་ལ་ཤེས་འདོད་ཡོད་པ་ར། སོ་སོར་དོ་སྣང་ཡོད་མཁན་ཚོ་ལ་ཨ་ནི་རྐང་དམིགས་ནས་ཞུས་པ་ཅིག་ཡིན་ཟེར་དེ་ཅིག་ཞུ་ཡ་ཡིན། ད་དང་པོ་དེ་ལ་དེ་རིང་གི་གཞང་འབྲུམ་གྱི་མ་བྱུང་སྔོན་འགོག་གི་ཐབས་ལམ་དེའི་ནང་ལ་ཐོག་མར་དེ་གཞང་འབྲུམ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད། གཞང་འབྲུམ་གྱི་ན་ཚ་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་མེད་ཅིག་མདོར་བསྡུས་འདྲ་བོ་ཞུས་པ་ཡིན་པ་ན། དེ་ཡང་གཙོ་བོ་དེ་གཞང་འབྲུམ་ལབ་དུས་ཙ་ནས་ནད་ཀྱི་གནས་དང་ནད་ཀྱི་རྟགས་ལས་ལྟོས་པའི་གི་ནད་ཀྱི་མིང་ཅིག་ཡིན་ཙང་། གཞང་ལབ་ན་གཞང་དཀར་ནག་གི་ཡུལ་དེ་ལ་གོ། རེག་ཊམ་ཟེར་ར། རེག་ཊམ། འབྲུམ་ལབ་དུས་ཙ་ནས་འབྲུམ་པ་ཐོར་བུ་དེ་འདྲ་བྱུང་བ། ནད་རྟགས་དེ་ལ་ཐོག་མར་གཞང་གི་ཁ་དང་དེ་ཚོ་ལ་ཁྲག་རྩ་ཡར་རྒྱས། ཨ་ནི་ཁྲག་རྩ་ཡར་རྒྱས་དུས་ཙ་ནས་ཁྲག་ཡར་རྒྱས་པའམ་འདྲིས་བསྡད་དུས་ཙ་ནས་ཨ་ནི་གཡས་གཡོན་དེ་ལ་ཨ་ནི་ཐོར་པ་ནང་བཞིན་བྱུང་བ་དེ་ལ། ད་མདོར་ན་གཞང་གི་གནས་དེ་ལ་ཨ་ནི་འབྲུམ་པ་བྱུང་ཙང་གཞང་འབྲུམ་ཟེར། ད་མདོར་ན་ཚིག་གུ་ཡངས་པོ་འདྲ་བོ་ཅིག་ཞུས་པ་ཡིན་ན་རྐུབ་ནང་ལོགས་ལ་ད་རྨ་བཟོས་པ་ར། ཡང་ན་ཐོར་པ་ཐོན་པ། དེ་འདྲ་ཅིག་ལབ་ཀྱི་རེད། ཐོག་མར་དེ་ལ་ཨ་ནི་ཟ་འཕྲུག་བྱུང་འགྲོ་ཡ་རེད། མར་བཙོག་པ་བཏང་བའི་སྐབས་སུ་ཚ་ཟུག་ན་ཟུག་བཏང་ཡ། ཨ་ནི་སྐབས་རེ་བཤང་བའི་མཉམ་དུ་བཙོག་པའི་མཉམ་དུ་ཁྲག་དེ་འདྲ་ཡོང་གི་ཡོད་པ། ད་ནང་བཞིན་གྱི་གཞང་གི་ཁ་དང་རྐུབ་ཀྱི་ཁ་དེ་ཚོ་ཡིན་པ་ན་སྐྲངས་པ། གཉན་ཁ་རྒྱས་པ། སྐབས་རེ་ཕར་ལག་པ་འཆང་བ་ཡིན་ན་ན་ཟུག་ཚ་ཟུག་ཡོད་པ། ད་ནང་བཞིན་མར་རྐུབ་བཙུགས་པ། མར་ས་ཆ་གཅིག་ལ་བསྡད་པ་ཡིན་ན་ཡང་ན་ཟུག་ཚ་ཟུག་བཟོད་མི་ཐུབ་པ་ལ་སོགས་པ་དེ་འདྲ་ཡོད་རེད། ཨ་ནི་སྐབས་རེ་བཤང་བ་འགག་པ་ལ་སོགས་པ། སྐབས་རེ་མར་གྲོད་ཁོག་བཤལ་བ་ལ་སོགས་པ་དེ་འདྲའི་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་ནི་ད་གཞང་འབྲུམ་གྱི་ན་ཚ་དེ་གི་ཁ་ཤོ་རྒྱུ་རྐྱེན་ལབ་ར། འབྱུང་རྐྱེན་དེ་ག་བ་ལ་ཐུག་ཡོད་རེད། འབྱུང་རྐྱེན་དེ་གཙོ་བོ་དེ་རྒྱུན་གཏན་ནས་སོ་སོ་ས་ཆ་གཅིག་ལ་མང་པོ་བཙུགས་མཁན་འདྲ་བོ་ཅིག་ར། བཙུགས་པ་ཙམ་དུ་མ་ཚད་ཨ་ནི་རྒྱུན་རིང་པོ་བསྡད་ནས་བསྟན་སབ་སབ་དེ་འདྲ་ཡིན་པ། ཨ་ནི་སྐབས་རེ་ཡང་སོ་སོ་ས་ཆ་གཅིག་ལ་མ་བསྡད་པ་ཡིན་ན་ཡང་ཙོག་པུར་འདུག་བྱས་ནས་འདུག་ནས། དངོས་སུ་རྐུབ་མ་བཙུགས་པ་ཡིན་ན་ཙོག་པུར་འདུག་ནས་སྡོད་ཡག་གི་གོམས་གཤིས་མང་པོ་ཞིག་ཡོད་ཙང་། དེ་གི་ཁ་ཤོར། གནོན་ཤུགས། འཐེན་ཤུགས། གནོན་ཤུགས་དེ་འདྲའི་གི་རྐྱེན་བྱས་ནས་གཞང་གི་གཡས་གཡོན་ལ་ཡོད་པའི་གི་ཨ་ནི་རྩ་ཕྲན་ཆུང་ཆུང་མང་པོ་ཅིག་ལ་ཁྲག་གི་འཁོར་རྒྱུག་གི་རྒྱུ་བ་ཚོ་ལ་སྐྱོན་ཤོར་གི་ཡོད་ཙང་། དེ་ཚོ་ཨ་ནི་རང་བཞིན་གྱི་ཡར་སྐྲངས་པ་སྦོས་པ་ལ་སོགས་པ་དེ་འདྲའི་ཅིག་བྱུང་གི་ཡོད་པ་དེ་འདྲའི་ཅིག་ད་དེ་ནི་བཤང་བ་འགག་པའམ་བཙོག་པ་འགག་པ་དེ་ལ་བརྟེན་ནས་ར། དེ་ཡི་འབྱུང་རྐྱེན་ད་ཡོངས་གྲགས་དང་མ་སོང་ན་བཤང་བ་འགག་ནས་བཙོག་པ་འགག་ནས་དེ་ཡི་གཞང་འབྲུམ་གྱི་ན་ཚ་ཕལ་ཆེ་བ་ཅིག་བཙོག་པ་འགག་པ་དེ་ལ་བརྟེན་ནས། གསོ་བ་རིག་པའི་གི་ཐོག་ནས་བཙོག་པ་འགག་པ་ཙམ་མ་ཟད་བཙོག་པ་ག་རེ་བྱས་ནས་འགག་རེད་ཟེར་ར། དེ་གི་རྒྱུ་མཚན་གཉིས་པ་དང་མ་སོང་ན་བཙོག་པ་ག་རེ་བྱས་ནས་འགག་རེད་ཟེར། ཨ་ནི་བཙོག་པ་འགག་དགོས་ཀྱི་རྒྱུ་མཚན་ཡང་མང་པོ་ཞིག་ཡོད་དུས། ཡོངས་གྲགས་འདྲ་བོ་དེ་གཙོ་བོ་ཕོ་བ་དང་རྒྱུ་མ་ལོང་དེ་ཚོ་གི་འཇུ་བྱེད་ཀྱི་མཐུ་ཉམས་པ། དེའི་ནང་ལ་མེ་དྲོད་ཀྱི་མཐུ་ཉམས་པ། ཆུ་ཁམས་ཀྱི་ཚད་གཞི་ཏག་ཏག་མ་སྙོམས་པ་དེ་ལ་བརྟེན་ནས་བྱུང་གི་ཡོད་པ་ཅིག་གསོ་བ་རིག་པའི་ཐོག་ནས་འགྲེལ་བརྗོད་གནང་གི་ཡོད་པ་ཅིག་དང་། དེ་གཅིག་བྱས། དེ་ནི་སྐབས་རེ་རྟོག་དྲི་ཏག་ཏག་མ་འགྲོ་བ་བྱས་ནས་རྟོག་དྲི་འགག་འགྲོ་ཡ་རེད། བཙོག་ཁ་ཤོ་རེད། ང་ཚོ་འོག་རླུང་འགག་པའམ་རྟོག་དྲི་འགག་པ་འགྲོ་བ། ཨ་ནི་ལྷག་པར་དུ་བཙོག་པ་དྲི་མ་བྱུང་བའི་སྐབས་སུ་མར་བཙིར་བ་ར། ཤུགས་ཆེན་པོ་བཙིར་བ་ཡིན་པ་ན། ལྷག་པར་དུ་བཙོག་པ་དེ་འདྲ་བྱུང་སྐབས་སུ་ཡང་བཀག་འགྲོ་ཡ་རེད། ཏག་ཏག་དུས་ཚོད་ཏག་ཏག་མ་བཏང་བ་དེ་འདྲའི་ཡང་བཙོག་པ་དྲག་པོ་བྱས་རྒྱུ་རྐྱེན་གཅིག་དེ། ཡང་སྐབས་རེ་བཙོག་པ་མར་ད་དངོས་སུ་གྲུབ་པའི་སྐབས་སུ་ཨ་ནི་ཏག་ཏག་དུས་ཚོད་ཏག་ཏག་ལ་བཙིར་དུས་མ་འགྲོ་བྱེད་དུས་ཙ་ནས། ཡང་འགྲོ་དུས་མར་ཏག་ཏག་མ་ཤོར་བྱེད་དུས་ཙ་ནས་ཡང་ཤུགས་བརྒྱབ་ནས་བཙིར་བ་ཡིན་པ་ན་དེ་ཡང་རྐྱེན་གཅིག་རེད། ད་མདོར་ན་ཧ་ཅང་བཙིར་དྲགས་པ། ད་རྒྱུན་ལྡན་ནི་རླངས་འཁོར་རེད། ཁ་ལོ་བ། ད་ནང་བཞིན་སྦག་སྦག་རྐང་འཁོར། རྟ་དེ་ཚོ་ལ་རྒྱུན་རིང་པོ་ཞོན་ནས་ར། རྒྱུན་རིང་པོ་ཞོན་ནས་ཨ་ནི་དེ་ཡང་ཉི་མ་གཅིག་མ་ཡིན་པ། མུ་མཐུད་ནས་ཞོན་ཞོན་ཞོན་བསྡད་མཁན་དེ་ཚོ་ལ་ཨ་ནི་དཀའ་ངལ་དེ་འཕྲད་ཀྱི་རེད། ད་མདོར་ན། ཟས་སྐོམ་ལ་སོགས་པ་གི་རྐྱེན་བྱས་ནས་རླུང་ཁམས་འཁྲུགས་པ་ལ་སོགས་པ་གི་རྐྱེན་བྱས་ནས་ལྷག་པར་དུ་ཐུར་སེལ་གྱི་རླུང་གྱེན་དུ་ལོག་པ་ལ་སོགས་པ་དེ་ལ་བརྟེན་ནས། འཁྲུགས་པ་ལ་སོགས་པ་དེ་ལ་བརྟེན་ནས་གཞང་འབྲུམ་གྱི་ན་ཚ་དེ་འབྱུང་གི་ཡོད་རེད་ཟེར་རྒྱུ་རྐྱེན། ད་འོ་ན་ནད་རྟགས་ཐོག་མར་ཐོག་མཐའ་བར་གསུམ་ནས་ནད་རྟགས་ན་ལུགས་མངོན་སྟངས་མངོན་ལུགས་ག་འདྲ་ཅིག་རེད་ལབ་ན། གཞང་འབྲུམ་ན་བའི་སྐབས་སུ་ཡིན་ནའང་འདྲ། ཡང་གཞང་འབྲུམ་དངོས་སུ་གཞང་ལས་ད་ཐོར་པ་ལབ་ནའང་འགྲིག་འདུག་རྨ་དེ་བྱུང་བ་ཡིན་ནའང་འདྲ། གཞང་འབྲུམ་ལས་ཐོར་པ་མ་བྱུང་བ་ཡིན་ན་མངོན་རྟགས་དང་པོ་དེ་ངས་འདི་ལས་གསལ་བོ་ཅིག་མར་བཀོད་བཞག་ཡོད། དེ་ཡང་ཚན་རིག་དང་མཐུན་པ། གསོ་བ་རིག་པ་དང་མཐུན་པ། དང་པོ་དེ་ཨ་ནི་གཞང་འབྲུམ་བྱུང་ས་དེ་གནས་དེ་གཞང་གི་ཁ་ཡིན་ཙང་གཞང་དཀར་ནག་གི་ཡུལ་ཡིན་ཙང་དེའི་ཕྱོགས་ལས་སྐྲངས་པོ་དེ་འདྲ་བྱུང་གི་ཡོད་པ། དེ་ནས་གཉིས་པ་དེ་ན་ཟུག་ཚ་ཟུག་དེ་འདྲ་བཏང་གི་ཡོད་པ། གསུམ་པ་དེ་སྐབས་རེ་སྐབས་རེ་བཙོག་པ་མཉམ་དུ་མར་ཁྲག་འཛག་གི་ཡོད་པ་ར། ནད་རྟགས་རྟགས་དང་མ་སོང་ཁྲག་མར་འཛག་གི་ཡོད་པ། ཨ་ནི་སྐབས་རེ་གཞང་གི་གཡས་གཡོན་རྐུབ་ཀྱི་གཡས་གཡོན་དེ་ཚོ་ལས་ཟ་འཕྲུག་ལངས་ཀྱི་ཡོད་པ་དེ་འདྲའི། དེ་ཡང་ཨ་ནི་གཞང་ཕྱི་ནང་བར་གསུམ་ལྷག་པར་དུ་གཞང་ཕྱི་ལོགས་ལས་བྱུང་ནའང་འདྲ། གཞང་གི་ནང་ལོགས་བྱུང་ནའང་འདྲ། ནད་རྟགས་དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ཡང་མིན་ན་གཞང་འབྲུམ་བྱུང་ཚར་ཡོད་རེད། ཡང་མིན་ན་ད་གཞང་འབྲུམ་བྱུང་ཡས་ཀྱི་ཉེན་ཁ་དང་མ་སོང་ན་དེ་མཚམས་ལ་སླེབས་བསྡད་ཡོད་རེད། རྒྱུན་ལྡན་ནས་ཨ་ནི་གྲོད་ཁོག་དེ་ཚོ་མ་བདེ་བ། མགོ་ཡུ་འཁོར་འགྲོ་ཡས། ཁ་ལག་དེ་ཚོ་ལ་དང་ག་མེད་པ། ཟས་སྐོམ་དེ་ཚོ་འཐུང་འདོད་མེད་པ། ཨ་ནི་ཅིག་བཙོག་པ་དེ་ཚོ་དུས་ཚོད་ཏག་ཏག་ལ་མ་འགྲོ་བ། ཨ་ནི་བཙོག་པ་བཏང་བའི་སྐབས་སུ་སྐབས་རེ་གྲོད་ཁོག་བཤལ་བ། སྐབས་རེ་བཙོག་པ་འགག་འགྲོ་བ། ཨ་ནི་ལྷག་པར་དུ་ཅིག་བསྡད་པའི་སྐབས་སུ་རེད། འགྲོ་བའི་སྐབས་སུ་གང་ལྟར་རྐུབ་གཞང་དེ་ཚོ་མ་བདེ་བ་འདྲ་བོ་ཅིག་ག་དུས་ཡིན་ན་ཅིག་ལག་པ་འཆང་དགོས་ཀྱི་ཡོད་པ་སོགས་འདྲ་བོ་དེ་འདྲས་ཡོང་གི་རེད། དེ་ནས་ད་ལྔ་པ་དེ་ག་ཤོད། ད་ཐབས་ལམ་མཐའ་མ་དེ་སྔོན་འགོག་གི་ཐབས་ལམ་ག་རེ་ཡོད་རེད་ཟེར་ར། གཞང་འབྲུམ་མ་བྱུང་བའི་སྔོན་འགོག་གི་ཐབས་ལམ་ག་རེ་ཡོད་རེད་ཟེར་ཞུས་པ་ན། དེ་ཡང་གཙོ་བོ་ང་རང་གིས་དོ་སྣང་བྱས་པའི་ཐོག་ནས་དེ་ལས་དོན་ཚན་ལྔ་ཅིག་ཞུ་གི་ཡིན། སྤྱིར་བཏང་མཁས་པ་སོ་སོ་རེད། སྨན་པ་སོ་སོ་ལས་དེ་ཡི་ལས་ཐབས་ལམ་ཡོད་རེད། ཡིན་ན་ཡང་ང་རང་གིས་གསོ་བ་རིག་པ་གཞིར་བཟུང་བའི་ཐོག་ནས་ཉམས་མྱོང་དང་སྦྲགས་པའི་ཐོག་ནས་མར་མདོར་བསྡུས་འདྲ་བོ་ཞུས་པ་ན་དོན་ཚན་ལྔ། གཞང་འབྲུམ་མ་བྱུང་བའི་སྔོན་འགོག་ཐབས་ལམ་ལྔ་ཞིག་བསྟན་ནས་ཞུས་བཞག་ཡོད། དང་པོ་དེ་ག་དུས་ཡིན་ན་བཙོག་པ་བཏང་ཡག་གི་གོམས་གཤིས་ཡག་པོ་ཞིག་བཟོ་དགོས་ཀྱི་འདུག་བཤང་བ་བཙོག་པའམ་བཙོག་པ་བཏང་ཡག་གི་གོམས་གཤིས་ཡག་པོ་ཞིག་བཟོ་དགོས་འདུག་རྒྱུན་ལྡན་ནས་ཞོགས་པ་སྔ་པོ་ནས་བཙོག་པ་བཏང་ཡག་གི་གོམས་གཤིས་བཟོ་དགོས་འདུག་ལྷག་པར་དུ་ཞོགས་ཇ་མ་མཆོད་གོང་ལས་ཞོགས་ཇ་མ་ཟས་གོང་ལས་བཙོག་པ་བཏང་ཐུབ་པ་ཡིན་ན་དེ་གི་ཏན་ཏན་བརྒྱ་ཆ་50་ནས་60་བཙོག་པ་མ་འགག་པ་དང་། ཨ་ནི་ད་ནང་བཞིན་གྱི་ཉི་མའི་གུང་ལས་ཨ་ནི་ཅིག་གྲོད་ཁོག་དང་དེ་ཚོ་ལས་ཅིག་གྲོད་ཁོག་སྦོས་པ་འགྱིང་བ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་མེད་པ། མགོ་འཁོར་བ་ལ་སོགས་པ། ཉྭ་འགྱུར་བ་ལ་སོགས་པ་དེ་འདྲའི་དཀའ་ངལ་མང་པོ་ཅིག་མེད་པ་ཆགས་འགྲོ་གི་རེད། དེ་ནས་རྒྱུན་ལྡན་ནས་ཆུ་མང་པོ་བཏུང་དགོས་དེ་གལ་ཆེན་པོ་རེད། ཆུ་ཉུང་དྲགས་པ་དེ་ལ་བརྟེན་ནས་བཙོག་པ་སྐམ་པོ་ཆགས་མཁན་ཅིག་ཡོད་ཙང་རྒྱུན་ལྡན་ནས་ཆུ་དེ་གཅིག་ནི་གཟུགས་པོ་ལ་དགོས་ཡ་གི་ཆ་རྐྱེན་ཡོད་ན་མེད་ན་ཅིག་ཡིན་ཙང་ཆུ་དེ་ད་འདང་ངེས་བཞིན་པ་ཅིག་དང་མང་པོ་ཞིག་བཏུང་དགོས་དེ་གལ་ཆེན་པོ་རེད། ཆུ་དེ་ཡང་གཙོ་བོ་ཆུ་མངར་མོ་དེ་འདྲ་མ་ཡིན་པའི་ཅིག་ཆུ་གཙང་མ་དེ་ཡང་བྱུང་ན་ཆུ་སྐོལ་དྲོད་འཇམ། མ་བྱུང་བ་ཡིན་ན་ཆུ་སྐོལ་གྲང་། དེ་ཡང་མ་བྱུང་ཡང་སོ་སོ་གོམས་གཤིས་མེད་པ་ཡིན་ན་རྒྱུན་ལྡན་ནས་ཆུ་གཙང་མ་ཅིག་ཧ་ཅང་འཁྱག་སྒམ་ནང་བླུགས་པའི་གི་ཆུ་དེ་འདྲའི་གྲང་མོ་དེ་འདྲ་མ་ཡིན་པ་ཅིག་གང་ལྟར་རྒྱུན་ལྡན་དེ་ཡང་གཙོ་བོ་དེ་ཨ་ནི་ཡུལ་དུས་གནས་སྐབས་དང་གཞིགས་པའི་ཐོག་ནས་ར། གནམ་གཤིས་ཚ་བ་ཆེན་པོ་གནམ་གཤིས་གྲང་མོ་དེ་ལས་ལྟ་བའི་སྒོ་ནས་དེ་ལས་གཞིགས་པའི་ཐོག་ནས་ཆུ་ཚ་གྲང་དེ་ཚོ་སྙོམས་པོ་ཅིག་བསྟེན་དགོས་དེ་གལ་ཆེན་པོ་རེད། དེ་ནི་རྒྱུན་ལྡན་ནས་གཟུགས་པོ་ལ་འགུལ་སྐྱོད་བྱས་ལབ་ན་འགྲིག་འདུག་གཟུགས་པོ་ལ་ད་ག་དུས་ན་ས་ཆ་གཅིག་རང་ལ་རྒྱུན་རིང་པོ་ཚོང་པ་ནང་བཞིན། དགེ་འདུན་པ་ནང་བཞིན་དེ་འདྲའི་ཙོག་པུ་གཅིག་པུ་མ་བསྡད་པ་བྱས་ནས་ཡར་མར་ཕེབས་དགོས་དེ་གལ་ཆེན་པོ་རེད། ཡར་མར་འགྲོ་དགོས་དེ་གལ་ཆེན་པོ་རེད། དངོས་སུ་ལུས་རྩལ་དངོས་སུ་རྩེ་མ་ཐུབ་པ་ཡིན་པ་ན་ཡིན་གཅིག་མིན་གཅིག་ད་གོམ་པ་ཡར་མར་སྤོ་དགོས་དེ་གལ་ཆེན་པོ་རེད། དེ་ནི་དོན་ཚན་བཞི་པ་དེ་སེམས་པ་དེ་སྐྱིད་པོ་དགོས་ཀྱི་ཡོད་རེད། སེམས་པ་སྐྱིད་པོ་དེ་དེ་ཡང་གཙོ་བོ་དེ་གསོ་བ་རིག་པ་གི་ཐོག་ནས་ཞུས་པ་ཡིན་ན་ད་ལུས་སེམས་གཉིས་ལས་འཁྲུག་པ་བྱེད་མཁན་རྐྱེན་བྱེད་མཁན་གཅིག་དེ་སེམས་དང་འབྲེལ་བ་ཡོད་ཙང་སེམས་དེ་ཡང་སེམས་པ་སྐྱིད་པོ་མེད་པ་ར། དངངས་སྐྲག་ལ་སོགས་པ། བག་ཕེབས་པོ་མེད་པ་ལ་སོགས་པ་དེའི་དཀའ་ངལ་བཟོ་གི་ཡོད་ཙང་སེམས་པ་སྐྱིད་པོ་བྱུང་བ་ཡིན་ན་རླུང་ཁམས་སྙོམས་འགྲོ་གི་རེད། རླུང་ཁམས་སྙོམས་པ་ཡིན་ན་ཐུར་སེལ་རླུང་གི་དེ་དཀའ་ངལ་ཆགས་ཀྱི་མ་རེད། ཐུར་སེལ་རླུང་གི་དཀའ་ངལ་མ་བྱས་པ་ཡིན་ན་བཙོག་པ་མང་པོ་ཅིག་འགག་གི་མ་རེད། བཙོག་པ་མ་འགག་ན་ཨ་ནི་བཤང་བ་ག་ཞུ་རེད་མ་དུས་ཚོད་ཏག་ཏག་བབས་ཀྱི་རེད། བབས་པ་ཙམ་དུ་མ་ཟད་གཞང་གི་གཡས་གཡོན་ལ་གནོད་སྐྱོན་གང་ཡང་རྒྱག་གི་མ་རེད། འོ་དེ་བྱས་ནས་ཨ་ནི་སེམས་པ་སྐྱིད་པོ་བསྡད་དགོས་ཀྱི་རེད། དེ་ནི་མཐའ་མ་དེ་དོན་ཚན་ལྔ་པ་དེ། ཟས་དེའི་ནང་ནས་ཡང་ཤ་ཡི་རིགས་དེ་ཉུང་ཉུང་མཆོད་དགོས་དེ་གལ་ཆེན་པོ་རེད། ཤ་ཡི་རིགས་དེ་ཉུང་ཉུང་ག་རེ་བྱས་ནས་མཆོད་དགོས་ཀྱི་ཡོད་རེད་ཟེར་ཞུས་པ་ན་བཙོག་པ་འགག་ཡ་གི་རྒྱུ་མཚན་མང་པོ་ཅིག་ཤ་ཡི་རིགས་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡང་ན་ང་ཚོ་རྒྱུན་གཏན་ནས་ཤ་ཡི་རིགས་ར་དམར་གྱི་རིགས་དེ་བསྟེན་དྲགས་པ་དེ་ལ་བརྟེན་ནས་བྱུང་གི་ཡོད་ཙང་ཚན་རིག་གི་ཐོག་ནས་ཞུས་པ་ཡིན་ན་གཟུགས་པོ་ནང་ལོགས་ལ་ཨ་ནི་ཕའི་བར་གྱི་རིགས་དེ་ཉུང་དྲགས་པ་དེ་ལ་བརྟེན་ནས་བཙོག་པ་གི་རང་བཞིན་འཇམ་པའི་རང་བཞིན་སླ་བའི་རང་བཞིན་དེ་གནས་ཐུབ་ཀྱི་མེད་ཙང་དེ་གནས་པ་བྱས་དེ་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་ཤ་ཡི་རིགས་ཁྱོན་ནས་བསྟེན་མ་བསྟེན་ཞུ་གི་ཡོད་མ་རེད་དེ། ཡིན་ནའི་སྐབས་དང་དུས་སོ་སོ་ལ་ཨ་ནི་བཙོག་པ་འགག་གི་ཡོད་ན་ཤ་མ་བསྟེན་བཟོ་འདྲ་དང་གཞང་འབྲུམ་ཡོད་པའི་སྐབས་སུ་ཨ་ནི་ཤ་ཡི་རིགས་དེ་ཚོ་ཉུང་ཉུང་བསྟེན་དགོས་ཀྱི་ཡོད་པ་དང་ཤ་ཡི་རིགས་བསྟེན་དགོས་ཀྱི་ཡོད་པ་ཡིན་ན་བསྟེན་པའི་ཐབས་དེ་ཤེས་དགོས་ཀྱི་ཡོད་པ། ཤ་དེ་ཚོ་ཧ་ཅང་ཚོས་པོ་ཡང་མིན་ན་ཤ་ཁུ་ལ་སོགས་པ་དེ་འདྲའི་ཁ་ལག་མཉམ་དུ་མ་གཏོགས་ཤ་རྡོག་རྡོག་ཁོ་རང་ཨ་ནི་དེ་ཡང་ཚོས་ལ་མ་ཚོས་ལ་དེ་འདྲའི་ཟས་པ་ བསྟེན་པ་ཡིན་ན་དེ་ཏན་ཏན་དཀའ་ངལ་འཕྲད་ཀྱི་ཡོད་རེད། ད་མདོར་ན་གཞང་འབྲུམ་མ་བྱུང་སྔོན་འགོག་ཐབས་ལམ་དང་པོ་དེ་རྒྱུན་ལྡན་ནས་བཙོག་པ་དེ་དུས་ཚོད་ཏག་ཏག་བཏང་དགོས་ཏེ། དེའང་ག་འདི་གཅིག་གིས་བཙོག་པ་བཏང་སྟངས་མ་ཤེས་ན་འཕྲོད་བསྟེན་གྱི་དཀའ་ཁག་ཤེས་ཀྱི་མེད་པ་རེད་གསུངས་པ་ནང་བཞིན་གྱི་བཙོག་པ་བཏང་སྟངས་དེ་ཤེས་དགོས་ཀྱི་རེད། དེ་ཤེས་ན་སྤྱིར་གཟུགས་པོ་ཁྱོན་ཡོངས་བྱེ་བྲག་བཤང་བ་འགག་གི་མ་རེད། མ་འགག་ན་བཤང་བ་མ་འགག་ན་ཨ་ནི་གཞང་འབྲུམ་གྱི་ན་ཚ་དེ་བྱུང་གི་མ་རེད། ཨ་ནི་རྒྱུན་ལྡན་ནས་གཉིས་པ་དེ་རྒྱུན་ལྡན་ནས་ཆུ་མང་པོ་བཏུང་དགོས་ཀྱི་རེད། གསུམ་པ་ནས་རྒྱུན་ལྡན་ནས་ལུས་རྩལ་ལ་སོགས་པ་གཟུགས་པོ་ལ་འགུལ་སྐྱོད་བཏང་དགོས་རེད། བཞི་པ་དེ་སེམས་པ་སྐྱིད་པོ་སེམས་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། དངངས་སྐྲག་མེད་པ་ར་སེམས་པ་སྐྱིད་པོ་བསྡད་དགོས་དེ་གལ་ཆེན་པོ་རེད། ཨ་ནི་མཐའ་མ་དེ་ཟས་སྐོམ་ག་རེ་ཡིན་ནའང་སོ་སོ་སྐབས་དང་དུས་སུ་བསྟེན་ཆོག་གི་རེད། དེ་ཡིན་ནའི་བསྟེན་པ་ཡིན་ན་ཤ་ཡི་རིགས་དེ་གང་ཉུང་ཉུང་ཙམ་ར་བསྟེན་དགོས་དེ་གལ་ཆེན་པོ་རེད། ཨ་ནི་ཟས་སྐོམ་ཧ་ཅང་གྲང་མོའི་རིགས་དང་དེ་ཚོ་ཡང་བསྟེན་རྒྱུ་ཡོད་མ་རེད། ག་རེ་ཡིན་ན་སྐབས་དང་དུས་སོ་སོ་ལ་ཅིག་དྲོ་པོ་ཅིག་དང་འཇུ་ལས་སླ་པོ་དེ་བསྟེན་དགོས་དེ་གལ་ཆེན་པོ་རེད། དེ་ནི་སྔོན་འགོག་གི་ཐབས་ལམ་ཚན་རིག་དང་མཐུན་པའི་ཐོག་ནས་ད་རྒྱུན་ལྡན་ནས་ཤིང་ཏོག་དེ་ཡང་ཤིང་ཏོག་ཟ་དགོས་རེད་ལབ་དུས་ཙམ་ནས་དུས་ཚོད་དེ་ཡང་མི་མང་པོ་ཅིག་ནོར་གྱི་ཡོད་ཙང་བྱུང་ན། ཞོགས་ཇ་མ་ཟ་གོང་ལ་དོན་ཡང་མིན་ན་ཉིན་གུང་ཁ་ལག་མ་ཟ་གོང་ལ་དེ་ཤིང་ཏོག་ཟས་པ་ན་དེ་ཕན་ཐོགས་ཡོད་རེད། དེ་ནི་ཚིལ་མེད་པའི་ཤ་མཆོད་པ་ཡིན་པ་ན་དགོངས་དག་དེ་ནི་ཤ་མཆོད་ཀྱི་ཡོད་པ་ཡིན་ན་གསོལ་ཀྲུམ་མཆོད་ཀྱི་ཡོད་པ་ཡིན་ན། མར་མཆོད་ཀྱི་ཡོད་པ་ན་ཚིལ་མེད་པའི་ར། ང་ཚོ་ཤ་དེ་ཚོ་ལ་ཚིལ་ཞེ་དྲག་མེད་རྒྱུ་དེ་འདྲ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ནི་སྔོ་ཚལ་གྱི་རིགས་ར། སྔོ་ཚལ་ལྗང་ཁུ་གི་རིགས་ལྗང་ཚལ་གྱི་རིགས་དེ་ཚོ་མང་ཆེ་ཆེ་བ་ཡིན་པ་ན་ཁྲག་ལ་སོགས་པ་ཨ་ནི་ཟུངས་ལ་སོགས་པ་དེ་ཚོ་ཡག་པོ་ཡོད་རེད། དེ་ནི་རྒྱུན་ལྡན་ནས་ཆུ་མང་པོ་བཏུང་དགོས་དེ་གལ་ཆེན་པོ་རེད། དེ་ནི་རྒྱུན་ལྡན་ནས་འབྲུ་རིགས་ཀྱི་རིགས་དམིགས་བསལ་གྱི་ཕའི་བར་རིགས་ཅིག་ལབ་ན་ད། འབྲུ་རིགས་ཀྱི་ནང་ལོགས་ལ་སྦྱར་བ་བྱས་ན་ན་འགྲིག་འདུག་ཡང་ན་འཇམ་ཤ་འདོན་གྱི་ད་ཡང་ན་དེ་འདྲས་ཀྱི་ག་ཞུ་ད་རྩ་ཉག་ཞུ་རེད། ད་དེ་འདྲས་ལ་སོགས་པ་དེ་འདྲ་མང་པོ་ཡོད་ཙང་དེ་རྒྱུན་ལྡན་ནས་ཡང་མང་དྲགས་ཡོད་མ། འབྲུ་རིགས་བསྟེན་དགོས་རེད་ལབ་དུས་ཙམ་ནས་ཧ་ཅང་མང་དྲགས་ན་ཡང་འགྲིག་གི་ཡོད་མ་རེད། བྱས་ཙང་ཚོད་རན་པོ་བསྟེན་དགོས་རེད། ད་མདོར་ན་གྲོ་ལས་བཟོས་པའི་གི་བག་ལེབ་ལ་སོགས་པ་ཚོ་བསྟེན་ན་ཡག་པོ་ཡོད་རེད། རྒྱུན་ལྡན་ནས་དམིགས་བསལ་གྱི་བཙོག་པ་འགག་པའི་སྐབས་སུ་ར་ད་དེ་ཡང་གསོ་བ་རིག་པའི་ཐོག་ནས་ཡང་ཡོད་ན་མེད་ན་འདྲ་བོ་ཞིག་རེད་བསམ་གྱི་འདུག་ལྷག་པར་དུ་གཞང་འབྲུམ་མ་བྱུང་གོང་ནས་རེད། གཞང་འབྲུམ་བྱུང་བ་ཡིན་པ་ན་ཨ་ནི་ཟས་སྐོམ་མཉམ་དུ་སྐབས་རེ་ད་ར་ལ་སོགས་པ་ར་སྐབས་རེ་ཡང་ཅིག་ཞོ་ལ་སོགས་པ་པྲོ་བྷ་ཡོ་ཊིག་ལབ་ཡོད་རེད། ཚན་རིག་གི་ཐོག་ནས་ཞུས་པ་ན་པྲོ་བྷ་ཡོ་ཊིག་ལབ་དུས་ཞོ་དང་དཀར་གྱི་རིགས་བྱས་ཙང་དེའི་ནང་ལོགས་ལ་ཨ་ནི་གང་ལྟར་གཟུགས་པོའི་ནང་ལ་འཇུ་བྱེད་མ་ལག་ལབ་ན་རེད། ཁ་ལག་འཇུ་ཡས་ཀྱི་རོགས་པ་བྱེད་མཁན་མང་པོ་ཅིག་དེའི་ནང་ཡོད་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་གསོ་བ་རིག་པའི་ནང་ལ་ཡང་གཞང་འབྲུམ་བྱུང་བའི་སྐབས་སུ་ད་ར་བསྟེན་ལབ་འགྲོ་དང་རྒྱ་གར་གྱི་ཚན་རིག་བྱེད་ནང་ལ་ཡང་གཞང་འབྲུམ་བྱུང་བ་ཡིན་ན་ད་ར་བསྟེན་ལབ་དེ་འདྲ་ཡོད་རེད། ད་ར་ལབ་ན་ད་ལ་སི་ཊའིབ་དང་མ་སོང་ན་ལ་སི་ལབ་ར། ཨོ། ཁ་ལོ་ད་དབྱིན་ཇི་ཐོག་ལས་བ་ཊར་མི་ལིག་ཨོ་དེ་འདྲས་ང་ཚོས་གསོ་བ་རིག་པའི་ནང་གསུངས་ཡོད་རེད། ཡིན་ནའི་སྐབས་དང་དུས་སོ་སོ་དེ་ལ་ཡང་སོ་སོ་ལ་མེར་ཁ་ཤོས་ཆུ་སྐྱུར་མོ་བྱུང་གི་འདུག་མི་འདུག་དེ་ཚོར་ལྟ་ཡ་དེ་གལ་ཆེན་པོ་རེད། ད་མདོར་ན་གཞང་འབྲུམ་དེ་འདྲའི་བཙོག་པ་འགག་པའི་སྐབས་སུ་ཨ་ནི་སྐབས་རེ་སྐྱུར་གྱི་རེད། སྐབས་རེ་ད་གང་ལྟར་བཙོག་པ་དེ་འགག་བཅུག་ཡ་མ་རེད། བཤང་བ་དེ་འགག་བཅུག་རྒྱུ་ཡོད་མ་རེད། དེ་འགག་ན་མར་བཙིར་དུས་དེ་གཡས་གཡོན་ལ་ཡོད་པའི་གི་སྐྱི་པགས་ཚོ་ལ་གནོན་ཤུགས། རྩ་ཕྲན་སྡོད་ས་དེ་ཚོ་ལ་གནོན་ཤུགས་སྤྲད་ཀྱི་ཡོད་ཙང་དེའི་རྗེས་ནས་རྩ་ཕྲན་དེ་ཚོ་ཡ་མཁྲེགས་པོ་ཆགས་རྡོག་རྡོག་ཆགས་ཨ་ནི་རིམ་པས་ཡ་གཉན་ཁ་རྒྱས་ནས་ཨ་ནི་ཁོ་ཤ་ཐལ་བ་དང་མ་སོང་སྐྱེ་གི་ཡོད་ཙང་དེ་སོང་ཙང་ངེས་པར་དུ་ཨ་ནི་བཙོག་པ་མ་འགག་པའི་ཐབས་ཤེས་དང་ཨ་ནི་རྒྱུན་ལྡན་ནས་ཉིན་གུང་ཞལ་ལག་མཉམ་དུ་ཡང་ཞོ་དང་དེ་འདྲས་མཆོད་དགོས་དེ་གལ་ཆེན་པོ་རེད། ཨ་ནི་ཞོགས་པ་སྔ་པོ་ནས་ཡང་ཞོགས་པ་ལབ་ན་འགྲིག་འདུག་ད་གང་ལྟར་ཞོགས་ཇ་མཉམ་དུ་ཡང་འོ་མ་ལ་སོགས་པ་དེ་འདྲས་ཡང་བསྟེན་དགོས་དེ་གལ་ཆེན་པོ་རེད། ད་མདོར་ན། སྔོན་འགོག་གི་ཐབས་ལམ་དང་པོ་དེ་བཙོག་པ་བཏང་སྟངས། གཉིས་པ་དེ་རྒྱུན་དུ་ཆུ་མང་པོ་བཏུང་སྟངས། གསུམ་པ་དེ་འགུལ་སྐྱོད། བཞི་པ་དེ་སེམས་སྐྱིད་པོ། ལྔ་པ་དེ་ཤ་ཡི་རིགས་དང་ཨ་ནི་རྒྱུན་ལྡན་ནས་བསྟེན་དགོས་པ་དེ་ཞོ་དང་ཞོ་ཧ་ཅང་སྐྱུར་མོ་མ་ཡིན་པ་ཞོ་སོས་པ་སོས་པོ་དེ་འདྲ་བསྟེན་དགོས་དེ་གལ་ཆེན་པོ་རེད། ད་སྐབས་དང་དུས་ལ་ད་ད་ལྟ་ཡོད། ཨ་ནི་རྒྱུན་ལྡན་ནས་ད་དེ་གཞང་འབྲུམ་དེ་སུ་སུ་ལ་བྱུང་གི་ཡོད་ལབ་ན། རྒྱུན་དུ་ནས་གཞང་འབྲུམ་དེ་སུ་སུ་ལ་བྱུང་གི་ཡོད་ལབ་ན། རྒྱུན་དུ་ནས་ས་ཆ་གཅིག་ལ་རྒྱུན་རིང་བསྡད་མཁན་ཁ་ལོ་བ། དགོན་སྡེ་ཁག་ལ་བཞུགས་པའི་གི་ཨ་ནི་གྲྭ་པ་དང་བཙུན་པ་ད་ནང་བཞིན་ཡང་ན་དགེ་འདུན་པ་ལ་སོགས་པ་དེ་ཚོ་ལ་མང་པོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ། ཨ་ནི་ད་ནང་བཞིན་གྱི་ཚོང་པ་གི་རིགས། ཨ་ནི་བུད་མེད་སྦྲུམ་མ་ཅན། ད་ནང་བཞིན་ལོ་40་50་ཡན་ལ་དེ་འདྲའི་ན་ཚ་དེ་མང་པོ་བྱུང་གི་ཡོད་རེད། ཨ་ནི་དབྱེ་ན་དང་མ་སོང་ན་གཞང་འབྲུམ་གྱི་དབྱེ་ན་དང་མ་སོང་ན་གཙོ་བོ་དེ་དབྱེ་ན་རླུང་མཁྲིས་བད་ཀན་གྱི་གསུམ་གྱི་ཐོག་ནས་ངོ་བོའི་སྒོ་ནས་དབྱེ་ན། རྒྱུ་ཡི་སྒོ་ནས་དབྱེ་བ། གནས་ཀྱི་སྒོ་ནས་དབྱེ་བ་མང་པོ་ཡོད་དུས་ཙང་ནས་ད་མདོར་ན་གཞང་འབྲུམ་གྱི་གནས་ཀྱི་སྒོ་ནས་ཞུས་པ་ན་ཕྱི་ནང་བར་གསུམ། གཞང་གཉེར་མ་གི་ནང་དང་གཉེར་མ་གི་ཕྱི་བར་དེ་ཚོར་བྱུང་བ་དེ་ལ་ཕྱི་ནང་བར་གསུམ། ཨ་ནི་དམིགས་བསལ་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་དབང་དུ་ཞུས་པ་ན། རླུང་ལས་རླུང་གི་རང་བཞིན་གཞང་འབྲུམ། མཁྲིས་པའི་རང་བཞིན་བད་ཀན་གྱི་རང་བཞིན། ཨ་ནི་ཁྲག་མཁྲིས་ཀྱི་རང་བཞིན། ཨ་ནི་ངོ་བོ་དེ་ལ་ཡང་བད་རླུང་བསྡོངས་པའི་གི་ག་ཞུ་གཞང་འབྲུམ་སྐམ་པོའི་གི་རིགས་དང་། ཨ་ནི་ཁྲག་མཁྲིས་བསྡོངས་པའི་གི་གཞང་འབྲུམ་རླན་པ་བཤད་པའི་གི་རིགས། ཨ་ནི་རྒྱུ་ཡི་སྒོ་ནས་ཡང་གཙོ་བོ་ཐོག་མ་ཉིད་ནས་སོ་སོ་ཕ་མ་སྤོ་བོ་རྨོ་མོ་དེ་འདྲ་ལས་བྱུང་བའི་གི་ཨ་ནི་བྱུང་བ་དེ་ལ་བརྟེན་ནས་སོ་སོ་ལས་ན་གཞང་འབྲུམ་བྱུང་བ་ཡིན་པ་ན་དེ་ཇེ་ནེ་ཊིག་ལབ་ན་འགྲིག་རེད། ཡང་ན་ང་ཚོ་རིགས་རྒྱུད་ཀྱི་ཐོག་ནས་གཞང་འབྲུམ་གྱི་ན་ཚ་དེ་ལ་ལྷན་སྐྱེས། དེ་ནི་གློ་བུར་རམ་ཆེ་ཆུང་ལབ་དུས་ཙ་ནས་ རྒྱུན་ལྡན་ནས་ཟས་སྐོམ་སྤྱོད་ལམ་དེ་ཚོ་ཏག་ཏག་མ་བྱས་པ་དེ་ལ་བརྟེན་ནས་ཨ་ནི་བཤང་བ་འགག་འགྲོ་ནས་ཨ་ནི་མཐའ་མ་གཞང་འབྲུམ་བྱུང་ཡ་དེ་ལ་ཆེ་ཆུང་གི་གཞང་འབྲུམ། དཔེར་ན་བུད་མེད་སྦྲུམ་མ་རེད། ཨ་ནི་ད་ནང་བཞིན་གྱི་རྒྱུན་ལྡན་ནས་གཞང་འབྲུམ་ཟས་སྐོམ་དེ་འདྲས་ལ་སོགས་པ་གི་རྐྱེན་བྱས་ནས་གཞང་འབྲུམ་བྱུང་ཡ་དེ་ལ་ཆེ་ཆུང་གི་གཞང་འབྲུམ་ལབ་ཀྱི་ཡོད་རེད། འོ་ལགས་སོ། ཨ་ནི་དེ་རིང་སྐབས་ཐོག་དུས་ཚོད་ཀྱི་རྐྱེན་པས་ད་ག་རང་མཇུག་སྒྲིལ་དགོས་སོང་། རྣམ་པ་ཚོས་གཞང་འབྲུམ་གྱི་ན་ཚ་འདི་ལ་དོ་སྣང་སྤྲད་རོགས་གནང་། ཨ་ནི་མ་བྱུང་ན་ཡག་ཤོས་དང་བྱུང་བ་ཡིན་པ་ན་དཀའ་ངལ་འདི་ལ་སེལ་བའི་ཐབས་ལམ་དང་མ་བྱུང་བ་ཡིན་ན་སྔ་ས་ནས་མ་བྱུང་བའི་ཐབས་ལམ་དེ་འདྲ་ཅིག་རེད་ཟེར་ཏེ་ཞུ་བ་བསམ་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལེ་ཚན་རྗེས་མ་ལ་མཇལ་ཆོག།